རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་སྤྱི་ལོ་2025་སྤྱི་ཟླ་12པའི་ཚེས་26རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ན། ཁ་སང་2025སྤྱི་ཟླ་12པའི་ཚེས་25ཉིན་མོ་དེ་ཡིན་ན། ཡེ་ཤུའི་ཆོས་བྱེད་མཁན་དེ་ཚོ་ལ་མཚོན་པ་ཡིན་ན། ཁ་སང་ཁི་རི་སི་མཱས་ལབ་ནས་ནི་དུས་ཆེན་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་པ། ཡིན་ནའི་ལས་ཁ་སང་ཨ་རིའི་གི་མཁའ་དམག་གིས་ག་རེ་བྱས་འདུག་ལབ་ཡིན་ན། ནཱི་ཇི་རི་ཡ་ཞེས་པའི་ནུབ་ཤར་སུ་ཡོད་པའི་ལུང་པ་ཞིག་འདུག་རེད་པ། མངའ་སྡེ་འདི་ལ་ག་རེ་ཟེར་འདུག་ལབ་ཡིན་ན། སོ་ཀོ་ཏོ་སི་ཊེཊ་ཟེར། སོ་ཀོ་ཏོ་ཞེས་པའི་མངའ་སྡེ་འདི་ལ་ཁ་ཆེ་གི་ནི་འཇིགས་སྐུལ་རིང་ལུགས་པའི་ཚོགས་པ་ཞིག་འདུག་རེད་པ། འོ་འདི་མཁའ་དམག་གིས་ནི་གནམ་ནས་བམ་གཞུས་བྱས་གཏོར་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཕོ་བྲང་དཀར་པོའི་གི་X་ཡོད་རེད་པ། སྤྱི་ཚོགས་དྲ་ལམ་The White House་ཞེས་པ་འདི་ནང་ལོགས་ལ་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། དེ་རིང་དགོང་དག་ཟེར་བ་ནུབ་ཤར་སུ་ཡོད་པའི་ནཱི་ཇི་རི་ཡ་ནང་ལོགས་ཀྱི་IS་ལབ་ཡས་ཀྱི་འཇིགས་སྐུལ་རིང་ལུགས་པ་ཞིག་འདུག་ག་འོ་འདི་གི་ཇག་ཚང་འདི་གཏོར་བ་ཡིན་ཞེས་བྱས་ཨ་ནི་སྤྱི་ཚོགས་དྲ་ལམ་ནང་མཉམ་སྤྱོད་གནང་བཞག་ནུབ་ཤར་སུ་ཡོད་པའི་ཨ་ནི་ཇག་ཚང་འདི་གཏོར་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁོང་ཚོས་ཨ་ནི་ཡེ་ཤུ་ཡོད་པ། ཡེ་ཤུ་མང་པོ་ཞེ་དྲག་ཅིག་བསད་ཡོད་རེད་ཟེར། འོ་འདི་དགྲ་ཤ་ལེན་བཞག་ཁ་སང་སྤྱི་ཟླ་12པའི་ཚེས་པ་25ཁི་རི་སི་མཱས་ཀྱི་ཉིན་མོ་འདི་ལ། ཁ་ཆེ་གི་འཇིགས་སྐུལ་རིང་ལུགས་པའི་ཇག་ཚང་གཏོར་ཡས་འདི་ལ་ནི་སྲིད་འཛིན་ཁྲོམ་གྱིས་ག་རེ་གསུངས་འདུག་ལབ་ཡིན་ན། Powerful and deadly strike་ལབ་ཤག་ཧ་ཅང་གི་ཤུགས་ཆེན་པོ་བྱས་རེད་པ། ཨ་ནི་ལམ་སང་ཁོ་རྩ་མེད་བཏང་བཅུག་པ་ཇག་ཚང་འོ་འདི་འདྲས་ཅིག་མཉམ་སྤྱོད་གནང་ཤག་ནཱི་ཇི་རི་ཡ་ཞེས་པའི་ནུབ་ཤར་སུ་ཡོད་པའི་ལུང་པ་ཞིག་འདུག་ག་འོ་འདི་ནང་ལོགས་ལ་ཇག་ཚང་ཅིག་ཡོད་རེད་ཟེར་རེད་པ། ཇག་ཚང་དེ་ག་རེ་བྱས་འདུག་ལབ་ཡིན་ན། ཡེ་ཤུ་གི་མི་མང་པོ་ཅིག་བསད་བྱས་རེད་པ། འདས་པའི་དུས་ཚོད་ནང་ད་ལྟ་ཡིན་ནའི་ལས་བསད་དང་བསད་བཞིན་པ་རེད་ཟེར། དེ་ནང་བཞིན་གྱི་ཁོང་ཚོའི་གི་ཚོགས་པ་དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། Islamic State West Africa Province། ISWAP་ཟེར་གྱི་རེད་པ། ཁོང་ཚོ་ཡིན་ན་ནཱི་ཇི་རི་ཡ་ནང་ལོགས་ལ་དབང་བསྡུ་ཡས་བྱས་པ་ཇག་ཚང་དེ་ཡིན་ན་ཨ་ནི་ཡེ་ཤུ་གཅིག་པོ་མ་རེད་ཟེར། ཁོ་རང་ཚོ་མི་ཡིན་ནའི་ལས་ད་ཆོས་གཞན་པ་བྱེད་མཁན་ཡིན་ནའི་ལས་བསད་ཡོད་རེད་ཟེར། ད་གང་ལྟར་རྡོག་རྡོག་དེ་ཁོང་ཚོ་ལ་ག་རེ་དགོས་འདུག་ལབ་ཡིན་ན། དབང་ཆ་དགོས་ཡོད་བྱས་རེད་པ། ནཱི་ཇི་རི་ཡ་ཁྱོན་ཡོངས་ལ་དབང་བསྡུ་ཡས་བྱས། དེ་ནས་ཁོ་རང་ཚོས་ཨ་ནི་དངུལ་དགོས་ཡོད་བྱས། འོ་དེའི་ཆེད་དུ་ཡིན་ན་ཨ་ནི་ད་ཡེ་ཤུ་མིན་པ་ཡིན་ནའི་ལས་ཁོ་རང་ཚོས་བསད་རྐྱང་གཏུབ་རྐྱང་བྱེད་དགོས་རེད་ཟེར། དངུལ་དང་དབང་ཆའི་ཆེད་དུ་རེད་པ། དེ་འདྲས་ཀྱི་གནས་ཚུལ་ཞིག་འདུག་སྲིད་འཛིན་ཁྲོམ་གྱིས་ཡིན་ན་དུས་རྟག་ཏུ་ནཱི་ཇི་རི་ཡ་གི་གཞུང་ཡོད་རེད་པ། གོ་ཝར་མེན་ཊི་ཟེར་བ། འོ་འདི་ལ་ཨ་ནི་ལབ་བསྡད་ཡོད་རེད་ཟེར། ཁྱེད་ཚོས་ཨ་ནི་ལྟ་རྟོག་བྱེད་ཐུབ་མི་འདུག་ཟེར་བ། ཨ་ནི་ནཱི་ཇི་རི་ཡ་ནང་ལོགས་ཡོད་པའི་ཡེ་ཤུ་དེ་ཚོ་ལ་དམར་གསོད་བཏང་ཡ་དེ་ཡོང་མ་རེད། མཚམས་བཞག་དགོས་རེད། དེ་ཚོ་ལ་སྲུང་སྐྱོབ་བྱེད་དགོས་རེད་གསུང་གི་ཡོད་རེད་ཟེར། ཡིན་ནའི་ལས་ཡིན་ན་ནཱི་ཇི་རི་ཡ་གི་གཞུང་གིས་ཡིན་ན་ད་འདི་ག་ལ་ལྟ་རྟོག་དང་འདི་གལ་ཆེ་ཐུབ་ཡོད་ས་མ་རེད་པ། ཇག་པ་དེ་ཚོ་ཡིན་ན་ཤུགས་ཆེ་ཐག་ཆོད་བྱས། འོ་འདི་རྐྱེན་བྱས་ཡིན་ན་ཁ་སང་ཡེ་ཤུ་གི་ཉིན་མོ་འདི་ལ་རེད་པ། ག་རེ་ཁི་རི་སི་མཱས་ཉིན་མོ་འདི་ལ་ཨ་ནི་ཇག་ཚང་གཏོར་བཞག་ནས་ཕོ་བྲང་དཀར་པོའི་གི་ཨ་ནི་ད་ནཱི་ཇི་རི་ཡ་ལ་ཇག་ཚང་གཏོར་ཡས་འདི་ག་རེ་གསུང་གི་ཡོད་རེད་ལབ་ཡིན་ན། ཡེ་ཤུ་གི་མི་དེ་ཚོ་ལ་སྲུང་སྐྱོབ་བྱས་བྱས་རེད་པ། ད་ཡེ་ཤུའི་མི་དམིགས་སུ་བཀར་བྱས་བསད་གཏུབ་བྱས་དེ་ཚོ་ལ་ཨ་ནི་བཟོད་པ་ཁོ་རང་སྒོམ་ཐུབ་མེད། བྱས་ཙང་ཁོ་ཚོ་ལ་ཉེན་བརྡ་བཏང་ཡ་བྱས་པ་འོ་འདི་ཡིན་གསུངས་ཤག་ཁ་སང་སྤྱི་ཟླ་12པའི་ཚེས་པ་25གི་ཉིན་མོ་དེ་ལ་ཨ་རིའི་གི་མཁའ་དམག་གནམ་ནས་བམ་གཏོར་བྱས་ཇག་ཚང་གཏོར་ཡས་དེ་ཡིན་ན་ཨ་རི་གཅིག་པུ་མ་རེད་ཟེར་བ། ནཱི་ཇི་རི་ཡ་གི་གཞུང་དང་ཨ་རིའི་གི་གཞུང་དེ་གཉིས་མཉམ་དུ་མཉམ་འབྲེལ་བྱས་བྱས་ཡིན་ན་ཇག་ཚང་དེ་གཏོར་བ་རེད་ཟེར་བ། ནཱི་ཇི་རི་ཡ་གཞུང་གིས་ཡིན་ན་ད་ཇག་ཚང་དེ་ག་པར་ག་པར་ཡོད་མེད་དང་དེ་ཚོ་ཚང་མ་ལོ་ཡིན་ན་ཨ་རིའི་གཞུང་ལ་ལབ་པ་རེད་ཟེར་བ། ལབ་བྱས་ཡིན་ན་ཁོ་གཉིས་གཉིས་མཉམ་འབྲེལ་བྱས་བྱས་ཨ་ནི་བདེ་འཇགས་ཀྱི་ཆེད་དུ་ནཱི་ཇི་རི་ཡ་ནང་ལོགས་ལ་ཇག་པ་དེ་ཚོ་མེད་པ་ཡིན་ན་མི་མང་དེ་ཚོ་ལ་ཡིན་ནའི་ལས་ཞི་བདེ་བག་ཕེབས་ཀྱི་འཚོ་བ་ཞིག་སྐྱེལ་ཐུབ་རེད་པ། འོ་འདི་རྐྱེན་བྱས་ཡིན་ན་ཨ་རི་དང་ནཱི་ཇི་རི་ཡ་གཞུང་དེ་གཉིས་མཉམ་དུ་བྱས་བྱས་ཨ་ནི་ཇག་ཚང་དེ་གཏོར་བཞག་ད་ལྟ་ནཱི་ཇི་རི་ཡ་ནང་ལོགས་ཡོད་པའི་ཨ་ནི་ཁ་ཆེ་གི་ཨ་ནི་ཚོགས་པ་ཞིག་འདུག་པ། འཇིགས་སྐུལ་རིང་ལུགས་པའི་ཚོགས་པ་དེ་ཡིན་ན་ཨ་ནི་གཞུང་ཁོ་རང་བརྩི་གི་ཡོད་མ་རེད་ཟེར་བ། ནཱི་ཇི་རི་ཡ་གཞུང་ཡིན་ནའི་ལས་ད་འདི་གླགས་མ་འཁེལ་བྱས་བསྡད་བསྡད་ཡོད་རེད་ཟེར། བྱས་ཙང་འདིའི་རྐྱེན་བྱས་ཡིན་ན་ད་ནཱི་ཇི་རི་ཡ་ལ་མཚོན་པ་ཡིན་ནའི་ལས་ཨ་ནི་ཇག་ཚང་དེ་གཏོར་ཡ་འདི་ཁོ་རང་ཚོ་ལ་ཕན་ཐོགས་ཆེན་པོ་ཡོད་སྐྱོ་ཅིག་རེད་ཤག་ད་ལྟ་དང་འདས་པའི་དུས་ཚོད་ནང་ཡིན་ན་ནཱི་ཇི་རི་ཡ་ནང་ལོགས་ལ་ཨ་ནི་ད་ལྟའི་གི་ག་རེ། Islamic State West Africa Province ལབ་ཀྱི་ཇག་ཚང་ཞིག་འདུག་ག་ཇག་ཚང་ལབ་པ་འཇིགས་སྐུལ་རིང་ལུགས་པའི་ཚོགས་པ་ཞིག་འདུག་ག་འོ་འདི་ལུང་པ་ཁྱོན་ཡོངས་ལ་ཨ་ནི་attack across the country ཟེར་གྱི་འདུག་ཨིན་སྐད་ནང་ཞུས་ན་ལུང་པ་ཁྱོན་ཡོངས་ལ་ཨ་ནི་འཇིགས་སྐུལ་གྱི་བྱ་སྤྱོད་ཧང་སང་མང་པོ་བྱས་ཡོད་རེད། ནཱི་ཇི་རི་ཡ་གི་ཕྱི་འབྲེལ་གྱི་བློན་ཆེན་ཡོད་རེད་པ། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། BBC གསར་ཁང་ནང་ལ་དེ་རིང་གི་ཨ་ནི་འཇིགས་སྐུལ་རིང་ལུགས་པའི་ཇག་ཚང་གཏོར་ཡས་དེ་ནི་ནཱི་ཇི་རི་ཡ་དང་ཨ་རིའི་གི་གཞུང་མཉམ་འབྲེལ་བྱས་བྱས་ཨ་ནི་ཇག་ཚང་གཏོར་བ་ཡིན། ཨ་ནི་ཆོས་སྒང་ལ་ཨ་ནི་གལ་ཁུ་ཆེ་དབྱེ་བ་འདྲ་མེད་ལབ་ཤག་ཁོ་རང་ཚོས་ཇག་ཚང་རང་ རང་གཏོར་ཡ་ཆེད་དུ་ཨ་རི་མཉམ་དུ་མཉམ་འབྲེལ་བྱས་པ་ཡིན་གསུངས་ཤག་ནའི་ཇེ་རི་ཡ་ཞེས་པའི་ལུང་པ་དེ་ག་འདྲ་ཞིག་འདུག་ཞུས་པ་ཡིན་ན། ནུབ་ཕྱོགས་ལ་ཡོད་པའི་ཨ་ཧྥེ་རི་ཁ་གི་ལུང་པ་ཅིག་རེད་ཤག་རེད་བ། དེའི་གི་འཁྲིས་དེ་ཡིན་ན་ཨེ་ཊ་ལན་ཊིག་ཨོ་ཤན་ཟེར་བ། ཨེ་ཊ་ལན་ཊིག་གི་རྒྱ་མཚོའི་མཐའ་ལ་གནས་བསྡད་ཡོད་ཀྱི་ལུང་པ་ཅིག་རེད་ཤག་ཟེར་བ། ཁོང་ཚོའི་གི་ཀེ་པི་ཊལ་སི་ཊི་ཟེར་མ་རེད་པས། ཨ་ནི་གྲོང་ཁྱེར་ཆེ་ཤོས་དེ་རྒྱལ་ས་དེ་ཡིན་ན་ཨ་བུ་ཇ་ལབ་དེ་རེད་ཤག་ཁོང་ཚོ་ལ་མི་འབོར་ཡིན་ན་ས་ཡ་220་ཐམ་པ་ཡོད་པའི་མི་འབོར་རྒྱལ་ཁབ་ཆེན་པོ་ཞིག་རེད་ཤག་རེད་བ། ཨ་ནི་ད་ལྟ་ཨ་ཧྥེ་རི་ཁ་ཁྱོན་ཡོངས་ལ་བལྟས་པ་ཡིན་ན་ནའི་ཇེ་རི་ཡ་ཞེས་པ་དེ་ཨ་ནི་མི་འབོར་མང་ཤོས་ཀྱི་ཨ་ནི་རྒྱལ་ཁབ་ཅིག་རེད་ཟེར། དེ་ནས་ཁོ་རང་ཚོ་གི་ཨོ་ཕི་ཤལ་ལེང་གུ་ཨེཇ་ཟེར་བ་སྐད་ཡིག་དེ་ཡིན་ན་ཨིན་ཇི་རང་རེད་ཤག་རེད་བ། བེད་སྤྱོད་གཏོང་གི་འདུག་དེ་ནས་ཨ་ཧྥེ་རི་ཁ་ནང་ལོགས་ལ་དཔལ་འབྱོར་ཆེ་ཤོས་ཀྱི་ལུང་པ་ཅིག་རེད་ཟེར། ག་ཅི་ལབ་ན་ཁོང་ཚོ་ལ་སྣུམ་དང་གེ་སི་རེད་བ། ཨ་ནི་ཧང་སང་གི་མང་པོ་ཡོད་རེད་ཟེར་བ། ནའི་ཇེ་རི་ཡ་ཞེས་པ་དེ་གཞུང་དེ་ Federal Republic with Elected President ཟེར་འདུག་ག་སྲིད་འཛིན་རེད་ཤག་རེད་བ། གཞུང་ཟིན་མཁན་དེ་ཡིན་ན། དེ་ནས་ཁོང་ཚོའི་ནང་ལོགས་ལ་ཨ་ནི་གྲངས་ཉུང་མི་རིགས་ཧང་སང་མང་པོ་ཡོད་རེད་ཟེར། ཡིན་ནའི་ལས་མང་ཤོས་ཅིག་ཡོད་རེད་བ། ད་ཆོས་བྱེད་མཁན་ཨི་སི་ལམ་ཁ་ཆེ་དང་ཁི་རི་སི་ཊི་ཡ་ནི་ཊི་ཟེར་འདུག་ཡེ་ཤུ་རེད། དེ་ནས་ནའི་ཇེ་རི་ཡ་ལ་དེ་ད་གོ་ལའི་ནང་ལ་སྐད་གྲགས་ཆེན་པོ་འགྲོ་ཡ་དེ་ཡིན་ན་ནོ་ལི་ཝུཌ་ལབ་ཞུ་འདུག་རེད་བ། ད་ད་ལྟ་ཨ་རི་གི་ཧོ་ལི་ཝུཌ་ཡོད་པ། འོན་ཏེ་ཁོང་ཚོས་ནའི་ཇེ་རི་ཡ་ལ་ཨེན་དེ་ནོ་ལི་ཝུཌ་ལབ་བྲིས་ཤག་འོན་ཏེ་ཡིན་ན་ལྟད་མོ་བཟོ་ཡ་ད་ཆེ་ཤོས་ཡོད་པ་བཟོ་གྲྭ་འོན་ཏེ་རེད་ཟེར། དེ་ནང་བཞིན་ཁོང་ཚོ་ཨ་ནི་གཞས་འདྲ་ཡོད་རེད་བ། ཨ་ཧྥེ་རི་བིཊ་ལབ་ཞུ་འདུག་རེད་བ། ཨ་ཧྥེ་རོ་བིཊ་མིའུ་ཛིག་ཨ་ཧྥེ་རི་ཀ་གི་གཞས་འདྲ་ཡོད་པ། འོན་ཏེ་སྐད་གྲགས་ཆེན་པོ་ཡོད་རེད་ཟེར། དེ་ནས་ཁོང་ཚོ་རྐང་རྩེད་སྤོ་ལོ་རྩེ་ཡ་གི་ད་ཁོ་རང་ཚོའི་ཁྲག་ནང་རིགས་རྒྱུད་ནང་ཡོད་རེད། དགའ་པོ་ཞེ་དྲག་ཡོད་རེད་ཟེར། བྱས་ཙང་ལུང་པ་དེའི་ནང་དཀའ་ངལ་ཆེ་ཤོས་དེ་ཡིན་ན་ད་ལྟ་འཇིགས་སྐུལ་རིང་ལུགས་པ་དེ་ཚོའི་ཚོགས་པ་བཟོས་བྱས་རེད་པ། ཨ་ནི་གཞུང་དེ་དབང་བསྡུ་ཡས་དང་མི་མང་དབང་བསྡུ་ཡས་དང་ཨ་ནི་མི་མང་ལ་སྡུག་པོ་མང་པོ་ཞེ་དྲག་མྱངས་ཀྱི་ཡོད་རེད་ཟེར། གཞན་པ་ལུང་པ་ཐོན་ཁུངས་དང་ཚང་མ་ཡག་པོ་ཡོད་ཀྱོག་གི་ལུང་པ་ཅིག་རེད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་ཀེ་ལི་ཧྥོར་ནི་ཡ་ཞེས་པའི་ཨ་རིའི་ནང་ལོགས་ཡོད་པའི་མངའ་སྡེ་ཅིག་ཡོད་པ། འོན་ཏེ་ལ་བྱུང་ཀྱོག་གི་གནས་ཚུལ་ཅིག་རེད་ཤག་ཁ་སང་ཁྲིས་མཱས་ཀྱི་དགོང་དག་དེ་གཡས་གཡོན་དེ་པ་ཅིག་ལ་ཨ་ནི་ཆར་པ་ཆེན་པོ་ཞེ་པོ་ཅིག་བབས་བྱས་ཡིན་ན་ཀེ་ལི་ཧྥོར་ནི་ཡ་ཞེས་པ་ས་ཆ་དེ་ལ་ཨ་ནི་ཆུ་ལོག་བརྒྱབ་ཡ་དང་དེ་ནང་བཞིན་གྱི་འདམ་བག་ཉོ་ཡ་བརྗོད་པ་འོང་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་ཤག་ཟེར་བ། ཁྲིས་མཱས་ནའིཊ་ཟེར་བ་དེ་དགོང་དག་དེ། ནས་ཀེ་ལི་ཧྥོར་ནི་ཡ་ཨ་རི་གི་གནམ་གཤིས་སྔོན་བརྡའི་ལས་ཁུངས་ཀྱིས་ག་རེ་བཤད་འདུག་ལབ་ཡིན་ན། ཀེ་ལི་ཧྥོར་ནི་ཡ་མངའ་སྡེའི་ནང་ལོགས་ཀྱི་རེས་གཟའ་པ་སངས་ཀྱི་ཉིན་མོ་དེ་རེད་བ། དེ་རིང་གི་ཉིན་མོ་དེ་ལས་ཨ་ནི་11་ཨིན་ཆི་ཟེར་འདུག་ཨིན་ཆི་11་གི་ཆར་པ་ཅིག་བཏང་གི་རེད་ཟེར་བྱས་མུ་མཐུད་བཏང་གི་རེད་ཟེར་བྱས་མཉམ་སྤྱོད་གནང་ཤག་ཆར་པ་དེ་མུ་མཐུད་བཏང་བྱས་ཡིན་ན་ཨེལ་ཨེ་ཟེར་བྱས་པ་མི་ཉར་མཁན་བསྡད་ས་དེ་ཚོའི་གི་ས་ཆ་དེ་ལ་ཡིན་ནའི་ལས་ཆར་པ་བཏང་དང་མ་བཏང་བཏང་བྱས་ཡིན་ན་ས་ཆ་མང་པོ་ཅིག་ཨ་ནི་སྒོ་རྒྱག་དགོས་ཁེལ་བ་རེད། ས་ཆ་ཁ་ཤས་ཅིག་ལ་ཡིན་ནའི་ལས་མི་དེ་ཚོ་བསྡད་མ་ཐུབ་བྱས་ཨ་ནི་སྟོང་པ་བཟོས་བྱས་པ་ས་ཆ་གཞན་པར་གནས་སྤོས་བྱེད་དགོས་ཁེལ་བ་རེད་ཟེར། ཆར་པ་དང་ཆུ་ལོག་ཆེན་པོ་ཞིག་བརྒྱབ་པའི་རྐྱེན་གྱིས། མང་པོ་ཅིག་མོ་ཊ་བཏང་བྱས་ཡར་མར་འགྲོ་བསྡད་ཀྱོག་དེ་ཚོ་ཡིན་ནའི་ལས་ཆར་པ་དང་ཆར་པ་ཆུ་ལོག་དེའི་རྐྱེན་བྱས་རེད་པ། ལམ་ཁ་དཀྱིལ་ལ་འགག་ཡས་བྱས་པ་འོང་དེ་འདྲ་ཡང་བྱས་ཤག་དེ་ནས་ཀེ་ལི་ཧྥོར་ནི་ཡ་མངའ་སྡེ་གི་སྤྱི་ཁྱབ་ཡོད་རེད་པ། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ས་ཁང་ནང་ལོགས་ལ་ཨ་ནི་ཀེ་ལི་ཧྥོར་ནི་ཡ་ད་ལྟའི་ཆུ་ལོག་དེ་དང་འདམ་བག་མར་ཉོར་འགྲོ་ཡ་དེ་ཡིན་ན་ཛ་དྲག་ཆེན་པོ་ཅིག་ཆགས་ཤག་ཟེར་བྱས་ས་ཁང་ནང་ལ་མཉམ་སྤྱོད་གནང་ཤག་ཀེ་ལི་ཧྥོར་ནི་ཡ་མངའ་སྡེ་གི་སྤྱི་ཁྱབ་ཁོང་གི་མཚན་ལ་ག་རེ་འདུག་ལབ་ན་གེ་ཝིན་ནིའུ་སོམ་རེད་ཤག་རེད་པ། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། State of Emergency ལབ་དེ་ག་རེ་འདུག་ལབ་ཡིན་ན། ཨ་ནི་གནས་སྟངས་འདི་ཧང་སང་གི་ཛ་དྲག་ཆེན་པོ་དང་ཨ་ནི་ཞེད་སྣང་ཚ་པོ་ཅིག་མི་ལ་གནོད་འཚེ་བྱུང་ཡས་བྱུང་བ་འོང་དེ་འདྲ་ཅིག་ཆགས་བསྡད་ཡོད་ཟེར་ནས་ས་ཁང་ནང་ལ་གསུངས་ཤག་རེད་པ། ད་State of Emergency ཞེས་པ་དེ་ཨ་ནི་རང་བྱུང་ཁམས་ཀྱི་Nature Disaster ཟེར་དང་རང་བྱུང་ཁམས་ཀྱི་ཨ་ནི་གནོད་འཚེ་འདྲ་ཡོང་གི་འདུག་ག་ཆུ་ལོག་བརྒྱབ་ཡས་ཡིན་ནའི་འདྲ། ཆར་པ་ཤུགས་ཆེན་པོ་བརྒྱབ་ཡས་ཡིན་ནའི་འདྲ། ས་ཡོམ་བརྒྱབ་ཡས་ཡིན་ནའི་འདྲ། རི་མེ་Wildfire ཟེར་བ། Health Crisis དཔེ་ཆ་བཞག་པ་ཡིན་ན་ཏོག་དབྱིབས་ནད་དུག་སླེབས་པའི་སྐབས་སུ་རེད་པ། ཨ་ནི་State of Emergency ཟེར་འདུག་པ། དེ་ཚོ་ལ་ཨ་ནི་Major Security Threat ཨ་ནི་དེ་ནང་བཞིན་གྱི་ཨ་ནི་ཧང་སང་གི་འཇིགས་སྐུལ་ཅིག་སླེབས་པ་ཡིན་ན་ད་འཇིགས་སྐུལ་རིང་ལུགས་པ་འདྲ་གི་མེ་མདའ་བརྒྱབ་བསད་ག་ལས་ཨ་ནི་མང་པོ་ཅིག་བྱེད་ཀྱི་ཡོད་རེད་པ། དེ་ཚོའི་སྐབས་སུ་ཡིན་ན་ཨ་ནི་གཞུང་གི་དཔོན་པོ་མཐོ་ཤོས་དེ་རེད་པ། State of Emergency ལ་བཀའ་བཏང་པ་ཡིན་ན་གཞུང་གི་མངའ་སྡེ་དེ་གི་ས་ཆ་དེ་ལ་རོགས་རམ་ལས་ཡ་དང་དེ་ནང་བཞིན་གྱི་ལམ་ཁ་དེ་ཚོ་སྒོ་བརྒྱབ་ཡས་བྱས་རེད་པ། དམག་མི་བཏང་ཡ་དང་རོགས་སྐྱོར་བྱས་ཡོད་པ་འོང་དེ་འདྲ་གནང་གི་འདུག་བྱས་ཙང་ཡང་ད་ལྟའི་ཆ་ནས་ཡིན་ན་ད་State of Emergency ལབ་དེ་མངའ་སྡེ་དེ་ཧང་སང་གི་ཛ་དྲག་ཆེན་པོ་ཞིག་འདུག་གསུངས་པ་རེད་པ། གསུངས་ཙང་ཡིན་ན་རོགས་སྐྱོར་བྱེད་མཁན་འདྲ་ཡོད་རེད་པ། འོང་དེ་ཚོ་དམག་མི་དང་དེ་འདྲ་མང་པོ་ཅིག་བཏང་ཚར་ཤག་ཞུ་ཡ་ཡིན། དེ་ནས་ཀེ་ལི་ཧྥོར་ནི་ཡ་ནང་ལོགས་ཡོད་པའི་ཨ་ནི་མི་འབུམ་གཅིག་ཅིག་ཁ་སང་གློག་མེད་པ་བྱས་བསྡད་བསྡད་པ་རེད་ཟེར། ཁ་སང་གི་རེས་གཟའ་ཕུར་བུ་གི་ཉིན་མོ་དེའི་དགོང་དག་དེ། ཆུ་གཙང་པོ་ཆེན་པོ་ཅིག་ཨ་ནི་ཆུ་ལོག་བརྒྱབ་བྱས་རེད་པ། མཐོ་པོ་ཆགས་བྱས་ཨ་ནི་ཆུ་ལོག་བརྒྱབ་བྱས་མི་ལོ་64་བྱས་ཀྱོག་ཞིག་འདུག་ཁོ་རང་ནང་ཆུ་ལོག་ལ་འགྲོ་དུས་ཙམ་པ་ཡིན་ན་ཨ་ནི་ལྕང་མ་ཆེན་པོ་ཅིག་མར་ཟགས་བྱས་ཁོ་རང་ལེམ་བྱས་གྲོངས་ཤག་མི་ལོ་74་བྱས་ཀྱོག་ཞིག་འདུག་རེད་པ། ཁོ་རང་ཨ་ནི་མོ་ཊའི་ནང་འཁར་བྱས་ཉེན་རྟོག་པས་སྐྱབས་ཡས་བྱས་པ་ཡིན་ནའི་ལས་མོ་ཊའི་ནང་ཆུ་འཛུལ་བྱས་རང་སྲོག་ཁོ་རང་གྲོངས་ཤག་དེ་འདྲས་ཀྱི་ཁོ་རང་ཚོ་ཀེ་ལི་ཧྥོར་ནི་ཡ་མངའ་སྡེ་གི་གསར་ཁང་ཡོད་རེད་པ། ཨ་འདྲ་མཉམ་སྤྱོད་གནང་ཤག་བུད་མེད་ལོ་70་བྱས་ཀྱོག་ཞིག་འདུག་རེད་པ། མོ་རང་ཡིན་ན་རྒྱ་མཚོའི་གི་རྦ་རླབས་ཆེན་པོ་ཅིག་གིས་ཨ་ནི་འཁྱེར་བྱས་རེད་པ། ཨ་ནི་རྒྱ་མཚོའི་ནང་ལ་འཁྱེར་ཕྱིན་ཤག་མོ་རང་ཡང་གྲོངས་ཤག་དེ་འདྲ་གི་གནས་ཚུལ་ཞིག་འདུག་ཀ་ལི་ཧྥོར་ནི་ཡ་ལྷོ་ཕྱོགས་ལ་ཡོད་པའི་ས་ཆ་ཞིག་འདུག་རེད་པ། དེའི་མིང་ལ་སན་བར་ནི་ཏི་ནོ་ཀའུན་ཊི་ཟེར་གི། དེ་གི་ཨ་ནི་ས་ཆ་དེ་ལ་གནོད་འཚེ་ཚབས་ཆེན་ཞིག་ཕོག་པ་རེད། བྱས་ཙང་མི་དེ་ཚོ་ཡིན་ན་ས་ཆ་དེ་ནས་གནས་སྤོས་བྱེད་དགོས་ཁེལ་ཤག་འོ་འདྲ་ཤག་ཁོ་རང་ཚོ་ཨ་ནི་ཀ་ལི་ཧྥོར་ནི་ཡ་ཞེས་པའི་མངའ་སྡེ་དེའི་ནང་ལོགས་རང་བྱུང་ཁམས་ཀྱི་གནོད་འཚེ་ཚབས་ཆེན་ཞིག་ཕོག་དང་ཕོག་བཞིན་པ་རེད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཨིན་ཌོ་ནེ་ཤི་ཡ་ནང་ལོགས་ལ་ཨ་ནི་དར་ལྕོག་དཀར་པོ་འདུག་བྱས་ནས་གཡུག་བྱས་རེད་པ། ངོ་རྒོལ་ཅིག་བྱས་བསྡད་ཤག་ད་ངོ་རྒོལ་དེ་བྱེད་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ད་ཁ་སང་2025སྤྱི་ཟླ་11ནང་ལོགས་ལ་ཨ་ནི་ད་ལྟ་ཨིན་ཌོ་ནེ་ཤི་ཡ་ནང་ལོགས་ཡོད་པའི་སུ་མ་ཏར་ཨའི་ལན་ཟེར་བ། སུ་མ་ཏར་གླིང་ཕྲན་ནང་ལོགས་ལ་ཆུ་ལོག་ཆེན་པོ་ཞེ་པོ་ཅིག་བརྒྱབ་རེད་ཟེར་བ། ཆུ་ལོག་བརྒྱབ་བྱས་ཡིན་ན་ཨ་ནི་སའི་ཁོ་ལོན་ཟེར་མ་རེད་པས། རླུང་འཚུབ་བརྒྱབ། ཆུ་ལོག་བརྒྱབ་བྱས་བྱས་ཡིན་ན་ཨ་ནི་ཕ་གི་གི་བསྡད་སའི་གི་མི་དེ་ཚོའི་གི་ཁང་པ་གཏོར་སྐྱོན་བྱུང་ཡ་དང་། མི་ལ་གནོད་འཚེ་ཆེན་པོ་བྱུང་ཡ་དང་། ཨ་ནི་དེ་ནང་བཞིན་གི་ཁོ་རང་ཚོའི་གི་ནང་དེ་ཚོ་ཚང་མ་ལོ་ཆུས་འཁྱེར་འགྲོ་ཡ་བྱས་རེད་པ། ལམ་ཁ་བྱས། ཁང་པ་བྱས། ཚང་མ་ལོ་ཨ་ནི་གཏོར་སྐྱོན་ཆེན་པོ་ཅིག་ཕྱིན་ཡོད་རེད་ཟེར། ཕྱིན་འགྲོ་དུས་ཙམ་པ་ཡིན་ན་ད་ལྟའི་གི་ཨ་ནི་སུ་མ་ཏར་ཨའི་ལན་ཟེར་བ་གླིང་ཕྲན་འདི་ལ་ཡོད་པའི་མི་དེ་ཚོ་ལ་ཨ་ནི་ཨིན་ཌོ་ནེ་ཤི་ཡ་གཞུང་གིས་རོགས་སྐྱོར་བྱས་ཡོད་རེད་ལབ་ནས་ཅིག་བྱས་ཡོད་མ་རེད་ཟེར། བྱས་ཙང་ཨ་ནི་འདི་ལ་ཡོད་པའི་ད་མི་མང་དེ་ཚོ་ཡིན་ན་གཞུང་ལ་ངོ་རྒོལ་བྱས་ཆེད་དུ་ཡིན་ན་དར་ལྕོག་དཀར་པོ་དེ་ཨ་ནི་འདུག་བྱས་ནས་གནམ་ལ་གཡུག་བྱས་ངོ་རྒོལ་བྱས་བསྡད་ཤག་ཟེར་བ། སྤྱིར་བཏང་དར་ལྕོག་དཀར་པོ་དེ་ཨ་ནི་འདུག་གཡུག་པ་ཡིན་ན་ག་རེ་ཟེར་དགོས་རེད་ལབ་པ་ཡིན་ན། དམག་ཤོར་བ་ཡིན་ན། དམག་བརྒྱབ་པའི་སྐབས་སུ་རེད་པ། དར་ལྕོག་དཀར་པོ་གཡུག་པ་ཡིན་ན་ད་ང་དགོངས་དག་ཞུ་གི་ཡིན་ཟེར་བ། ད་ང་དམག་མུ་མཐུད་བྱས་རྒྱག་གི་མེད། མགོ་སྒུར་གི་ཡིན་ཟེར་ལབ་དགོས་རེད་པ། ཡིན་ནའི་ལས་དེ་རིང་གི་ཨ་ནི་དར་ལྕོག་དཀར་པོ་དེ་ཨ་ནི་རྒྱལ་སྤྱིའི་ས་ཁ་ནང་སྐད་གྲགས་ཆེན་པོ་ཆགས་དགོས་ཡ་དེ་ཁོ་ཚོས་ཨ་ནི་རླུང་བཏོན་ཡ་བྱས་པ། གཞུང་ལ་ང་རྒྱལ་ཟ། ཁོང་ཁྲོ་ཟ། གཞུང་ལ་ཨ་ནི་ངོ་རྒོལ་གྱི་རྣམ་པ་ཅིག་མཚོན་བསྡད་ཤག་ཟེར་བ། ང་ཚོ་ལ་མི་མང་ལ་དཀའ་ངལ་སྟོབས་ན་དེ་གས་འཕྲད་པ་ཡིན་ནའི་ལས་ཨ་ནི་རོགས་སྐྱོར་བྱེད་མཁན་སུ་གང་ཅིག་མི་འདུག་རོགས་སྐྱོར་དགོས་ཡོད་བྱས་བྱས་དེ་འདྲས་ཀྱི་རྣམ་པ་ཅིག་མཚོན་གྱི་འདུག་དར་ལྕོག་དཀར་པོ་དེ་མཚོན་པ་ཡིན་ན། དེ་ནས་ཨིན་ཌོ་ནེ་ཤི་ཡ་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་འཛོམས་བྱས་རེད་པ། དར་ལྕོག་དཀར་པོ་གཡུག་བསྡད་འདུག་ག་དེ་ཚོ་ལ་ཨ་ནི་ཨིན་ཌོ་ནེ་ཤི་ཡ་གི་ད་གསར་ཁང་གིས་ཨ་ནི་བཅར་འདྲི་ཞུས་བྱས་ཁོང་ཚོས་ག་རེ་གསུངས་འདུག་ལབ་ཡིན་ན། ཁོང་ཚོས་ད་ཌེ་སི་པ་རེ་ཤན་ལབ་ཡོད་འདུག་ག་ད་འུ་ཐུག་ཐབས་ཟད་བྱས་ཡིན་ན་ང་ཚོ་ཨ་ནི་དེ་རིང་གི་ལས་འགུལ་འདི་སྤེལ་པ་ཡིན་ཟེར་བ། ག་ཅི་ལབ་ན་ཁོང་ཚོའི་གི་ས་ཆ་དེ་ལ་ཆུ་ལོག་དང་སའི་ཀོ་ལོན་ཟེར་བ་རླུང་འཚུབ་བརྒྱབ་པའི་རྐྱེན་བྱས་ཡིན་ན་ཆུ་གཙང་མ་ཡང་བཏུང་ཡ་མི་འདུག་ནད་པ་དེ་ཚོ་ལ་ཡིན་ནའི་ལས་སྨན་བཅོས་བྱེད་ཀྱི་མཐུན་རྐྱེན་མི་འདུག་ཨ་ནི་ཟ་ཡ་གི་ཁ་ལག་མི་འདུག་ཟེར་བ། བྱས་ཙང་ཨ་ནི་གང་ཅིའི་ཐད་ནས་ཨ་ནི་རོགས་སྐྱོར་བྱེད་མཁན་ཁོ་རང་མི་འདུག་གཞུང་གིས་ང་ཚོ་ཡ་མེད་བཏང་གི་འདུག་བྱས་བྱས་ཁོང་ཚོས་ཨ་ནི་ཁོང་ཚོའི་གི་སྡུག་བསྔལ་དེ་གསར་ཁང་ནང་མཉམ་སྤྱོད་བྱས་ཤག་ཨིན་ཌོ་ནེ་ཤི་ཡ་གི་སྲིད་འཛིན་ཁོའི་མིང་ལ་པར་པོ་སུ་པན་ཏོ་ཟེར་གྱི་འདུག་ག་ཁོས་ཨ་ནི་རྒྱལ་སྤྱིའི་གི་རོགས་སྐྱོར་དེ་མི་དགོས་ལབ་རེད་ཟེར། ཁོ་རང་ཚོའི་གཞུང་རྒྱལ་ཁབ་ཀྱི་རྙོག་དྲ་དེ་ཁོ་རང་ཚོས་སེལ་ཐུབ་ཡོད་ཟེར་བ། ཨིན་སྐད་ནང་ཞུས་ན། has refused international aid offers. རྒྱལ་སྤྱིའི་གི་ཨ་ནི་ཨིན་ཌོ་ནེ་ཤི་ཡ་ནང་ལོགས་ཆུ་ལོག་དང་ག་རེ་ཆུ་ལོག་དང་ཨ་ནི་རླུང་འཚུབ་རྒྱབ་སྐྱོར་དེ་ལ་རོགས་སྐྱོར་བྱེད་དགོས་ལབ་རེད་ཟེར། ཡིན་ནའི་ལས་ཁོས་མི་དགོས་ལབ་རེད་ཟེར། མི་དགོས་ལབ་བྱས་ཡིན་ན་ད་ལྟ་བར་དུ་ཨ་ནི་རོགས་སྐྱོར་སྒུག་སྒུག་སྒུག་མི་མང་དེ་ཚོ་ཡིན་ན་ཨ་ནི་གཞུང་གིས་རོགས་སྐྱོར་བྱེད་མཁན་ཅིག་ཡོད་མ་རེད། འོན་ཏེ་ཁོ་ཚོ་ཡིན་ནའི་ལས་ཨ་ནི་ཁོ་ཚོའི་གཞུང་དེ་ལ་སྲིད་འཛིན་དེ་ལ་ཁོང་ཁྲོ་ཞེ་པོ་ཟ་བསྡད་ཤག་རོགས་སྐྱོར་མ་བྱས་པའི་རྐྱེན་གྱིས། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཨ་ནི་བོད་ནང་དང་བོད་ནང་བྱུང་བའི་གནས་ཚུལ་ཞིག་རེད་ཤག་དེ་ག་རེ་འདུག་བཤད་པ་ཡིན་ན་ཨ་ནི་རྒྱ་མིའི་གི་ཚན་རིག་པ་ཟེར་བ་སའིན་ཊིསི་དེ་ཚོ་ཡིན་ན་ཨ་ནི་ཕོ་བྲང་པོ་ཏ་ལ་གི་ཨ་ནི་གདུང་མ་ཆེན་པོ་ཤིང་ཆེན་པོ་ཞིག་འདུག་རེད་བ། དེའི་ནང་ལོགས་ལ་ད་ལྟ་གོ་ལའི་ནང་ལ་མཐོང་མྱོང་མེད་མཁན་གྱི་འབུ་སྲིན་ཆུང་ཆུང་གསར་པ་ཅིག་རེད་བ། རིགས་གསར་པ་ཅིག་ཨ་ནི་རྙེད་ཤག་ཟེར་བ། འདི་ལ་ཁོ་ཚོས་ཨ་ནི་ག་ནས་རྙེད་འདུག་ལབ་ཡིན་ན་ཕོ་བྲང་པོ་ཏ་ལ་ནང་ལོགས་ལ་ཡོད་པའི་ཨ་ནི་ཤིང་ཞིག་འདུག་རེད་བ། སྡོང་པོ་ཆེན་པོ་ཞིག་འོ་འདི་ནང་ལོགས་ལ་འབུ་སྲིན་ཞིག་འདུག་ཟེར། འབུ་སྲིན་དེ་ཡིན་ན་ད་ལྟ་བར་དུ་ཡིན་ན་ཚན་རིག་པས་བརྟག་དཔྱད་བྱས་རྗེས་འབུ་དེ་ཚོ་ཚང་མ་ལ་མིང་རེ་རེ་འདུག་བ། འབུ་ཡིན་ནའི་བྱ་ཡིན་ནའི་ལྕང་མ་ཡིན་ནའི་ལོ་མ་ཡིན་ནའི་ག་རེ་ཡིན་ནའི་འོ་དེ་ཚོ་ཨ་ནི་མཐོང་མྱོང་མེད་མཁན་ཅིག་རེད་ཟེར། གོ་ལ་ཁྱོན་ཡོངས་ལ། བྱས་ཙང་ཁོ་ཚོས་ཨ་ནི་འདི་ལ་མིང་ག་རེ་བཏགས་འདུག་ལབ་ཡིན་ན་ལྷ་སའི་ལ་པོ་ཏ་ལ་ལབ་ནས་ཨ་ནི་མིང་གསར་པ་ཞིག་བཏགས་ཤག་ད་འབུ་དེ་ཡིན་ན་ཆུང་ཀྲ་རྒྱ་མོ་བྱས་ཨ་ནི་རིང་ཐུང་དེ་མི་ལི་མི་ཊར་ཟེར་བ་4.8ནས་6.9བར་དུ་འདུག་ཟེར་བ། བོད་ནང་ལོགས་ལ་ཨ་ནི་འབུ་གསར་པ་རྙེད་མཁན་ཞིག་འདུག་བ། རྒྱ་མོ་བྱེད་མཁན་ཞིག་ཚོན་ཁྲ་འོ་འདི་ཨ་ནི་རྒྱལ་སྤྱིའི་གི་ཨ་ནི་ཚན་རིག་པའི་གསར་ཤོག་ནང་ལ་གནས་ཚུལ་འདི་སྤེལ་བཞག་ཟེར་བ། འདི་ཨིན་སྐད་ནང་ག་རེ་ཟེར་འདུག་ལབ་ན། International Scientific Journal ཟེར་གི། འོང་འདི་ནང་ལ་ཨ་ནི་གནས་ཚུལ་འདི་སྤེལ་མ་ཟད་ད་ལྟ་འབུ་འདི་ག་དུས་བྱུང་ཡོད་མེད་དང་ལོ་ངོ་ག་ཚོད་ཕྱིན་ཡོད་མེད་དང་ཨ་ནི་འབུའི་རིགས་འདི་གསར་པ་ཅིག་རྙེད་ཡས་འདི་ཁོང་ཚོས་ད་མང་པོ་འབྱོར་བ་གྲུབ་ཆ་དང་ད་དེ་ཚོ་སློབ་སྦྱོང་བྱེད་དང་བྱེད་བཞིན་པ་རེད་ཤག་འདི་ག་ལ་སློབ་སྦྱོང་ཟེར་བ་རེད། བརྟག་དཔྱད་བྱེད་དང་བྱེད་བཞིན་པ་རེད་ཤག་ཞུ་ཡས་ཡིན། ཉེ་ཆར་སྤེལ་བའི་ཕོ་བྲང་པོ་ཏཱ་ལའི་འབུ་སྲིན་བརྟག་དཔྱད་ཀྱི་ཞིབ་འཇུག་ཅིག་གི་ནང་། ཚན་ཞིབ་མི་སྣས་ཕོ་བྲང་གི་ཤིང་སྦྱིན་ནང་ནས་འབུ་ཅིག་མཐོང་ཡོད་པ་དེ། དེའི་གོང་གི་ཟིན་ཐོ་གང་ཞིག་གི་ནང་དུ་ཡང་འཁོད་མེད་པའི་འབུ་ཞིག་ཡིན་པ་ཤེས་རྟོགས་བྱུང་ཡོད་པ་དང་། བརྟག་དཔྱད་ཀྱི་དཔྱད་རྩོམ་ནང་འབུ་དེར་རྒྱ་ཡིག་ཐོག་ལ་པུ་ཏཱ་ལ་ཀུང་ལ་ས་ཆེ་ཏུ་ཞེས་པའི་མིང་ཞིག་བཏགས་ཡོད་པ་དང་། ད་དུང་བོད་ཡིག་ཐོག་ནས་པོ་ཏཱ་ལ་ལྷ་ས་ཤིང་འབིགས་ཞེས་པའི་མིང་ཅིག་བཏགས་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུས་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་གཟིམ་འཇག་སྤྲོ་པོ་གནང་གོ། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། ཉིན་མོ་སྐྱིད་པོ་ཡོང་བ་ཤོག་ཚེ་རིང་ནད་མེད། ཞུ་ཏེ་ཅང་གོ།